བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ནང་དུ་བོད་ཡིག་ཨ་ནི་ལག་བྲིས་ཀྱི་ད་ལྟ་ཡིག་གཟུགས་དེ་ངོས་འཛིན་ཐུབ་པའི་བོད་ཡིག་བརྡ་ཆད་ཀྱི་ཐད་སྐྱོང་ཅིག་གི་ངོ་སྤྲོད་བྱས་ན་བསམ་སོང་། ད་མཉེན་ཆས་དེ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཇི་བོཌ་ལབ་ཡ་དེ་རེད། ཇི་བོཌ་ལབ་ཡ་དེ་གུ་གུལ་ཚང་རང་གི་བཟོས་འཇོག་གི་དེ་ནི་མཉེན་ཆས་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་ཁོ་རང་གི་ཐད་སྐྱོང་དེ་ནང་ལ་བོད་ཡིག་གི་ད་ལག་བྲིས་ཡིག་གཟུགས་དེ་ངོས་འཛིན་ཐུབ་ཡ་དེ། དེ་ཐུབ་ཡ་གི་ཁྱད་ཆོས་དེ་ད་ལྟ་ཟླ་བ་ཁ་ཤས་ཤིག་གོང་ལ་སླེབས་སོང་། དེ་འདྲ་ཡིན་དུས་ད་ལྟ་བར་དུ་བརྙན་ཐུང་བཟོ་ཡ་རག་མ་སོང་། ད་ལྟ་ཐད་སྐྱོང་དེ་འདྲ་བོ་བྱས་ན་ཡོད་ཡ་ད་ཞིག་དང་ཨ་ནི་ཀོ་ཡི་ཁ་པར་དེ་ཚོ་ནང་ལ་ཡོད་ཡ་ཡོད་རེད། ཡིན་ན་ཡང་ད་ལྟ་ཀོ་ཡི་ཁ་པར་དེ་ཚོ་ནང་ལ་ཨ་ནི་ད་ལྟ་ལག་བྲིས་ངོས་འཛིན་ཐུབ་ཡ་གི་ཁྱད་ཆོས་ཟེར་ན་མི་འདུག་ད་མཐུན་རྐྱེན་དེ་སླེབས་མི་འདུག་ད་དེ་ནས་སོ་སོ་ཁ་པར་ནང་ལ་ད་ལྟ་ཇི་བོཌ་ལབ་ཡ་དེ་མར་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན། ནམ་རྒྱུན་དེ་ནང་ལ་ཅིག་ཡོད། ནམ་རྒྱུན་ང་ཚོ་ཅ་ལག་ཕབ་ལེན་བྱེད་ས་དེ་ནང་འགྲོ་གང་དེ་ལ་ནི་ཇི་བོཌ་ལབ་འདུག་བཙལ་བ་ཡིན་ན། ཇི་བོཌ་འདུག་བཙལ་འདུག་སླེབས་ཡོང་། ད་དེ་ནས་དེ་ག་ལ་ཁ་ཡ་ཕྱེ། དེ་ནས་དེ་ལ་ཨིན་སི་ཊོལ་བྱས་རེད། ཤི་ན་ངས་ནམ་རྒྱུན་ཡིན་ན་དེ་བེད་སྤྱོད་གཏང་དགོས་རེད། ཡིན་ན་ཡང་ད་ལྟ་དེ་སྟོན་ཡ་ཆེད་དུ་ངས་མར་བསལ་བྱས་ཡིན། ད་མར་ཕབ་ལེན་བྱས་ཚར་བ་དེ་ནས་ནང་འཇུག་ཚང་མ་བྱས་ཚར་བ་ཡིན་ན་ད་ནི་འདི་ན་ང་ཚོ་ཇི་བོཌ་ལབ་ཡ་མཉེན་ཆས་ཁོ་རང་ཡ་ཁ་ཕྱེ་དགོས་གོ་ར། ད་མཉེན་ཆས་དེ་ན་དེ་དང་ཇི་བོཌ་ལབ་ཡ་དེ། དེ་འདི་ག་གཅིག་ནས། དེ་ནས་ད་ལྟ་དང་པོ་དེ་སྐོར་ལ་ཁ་ཕྱེ་དགོས་གོ་ར། ད་ལྟ་ངས་ག་འདྲ་བྱས་ན་ཡིག་ཆ་དེ་འབྲི་དགོས་རེད། དེ་ག་ལ་གཅིག་འགྲོ། དེ་ག་ནས་ཙི་ན་གང་དེ་ལ་ཇི་བོཌ་ལབ་ཡ་དེ་དེ་དུས་སུ་ཕར་ཁ་ཕྱེ། དེ་ལ་ཨོ་ཁེ་བྱེད། དེ་ནས་ཡན་ཆོད་དེ་ག་ལ་གཅིག་ནས། དེ་ནས་ནམ་རྒྱུན་ནས་དེ་ལ་སམ་སུང་ཀི་བོཌ་ལབ་ཡ་དེ་གང་དེ་ལ་ནི་ཇི་བོཌ་ག་འགྲོ། འདུག་ཚར་ཚར་རེད། ད་འདུག་ཚར་ཚར་བ་ཡིན་ན་ད་ལྟ་ད་ཁོ་རང་ཇི་བོཌ་ཁོ་རང་ནང་ལོགས་ད་ལྟ་དེ་འགྲིག་ཡ་འགྲོ་ཡོད་རེད། ད་དང་པོ་ཨ་ནི་སོ་སོ་སྐད་ཡིག་གདམ་དགོས་ར། དེ་ག་འགྲོ། ད་དབྱིན་ཇི་དེ་ཡོད་ཡོད་པ་བྱེད། དེ་ནས་འོ་དེ་ལ་ཨེཌ་ཀི་བོཌ་ལབ་ཡ་ཞིག་འདུག་དེ་ག་འགྲོ། དེ་ནས་དེ་ལ་མར་ཡོང་བ་ཡིན་ན་ནི་ང་ཚོ་ཊི་བེ་ཊན་ལབ་ཡ་ཞིག་མཐོང་ཡོད་རེད། ད་དེ་ནས་མར་སླེབས་འོང་དུས་དེ་ལ་ཊི་བེ་ཊན་ལབ་ཡ་ཞིག་འདུག་དེ་ག་གཅིག་ནས། དེ་ག་གཅིག་ནས་ཚར་ཟིན་ན་དེ་ནས་ད་ལྟ་ཚུར་ཕྱོགས་དེ་ལ་ཊི་བེ་ཊན་ལབ་ཡ་འགྲིག་རྟགས་རྒྱག་གི་འདུག་ཨ་ནི་ཕར་ཕྱོགས་དེ་ཚུར་དེ་ལ་ཧེན་ཌ་རའི་ཊིང་ལབ་ཡ་ཞིག་འདུག་འོ་དེ་ལ་ཁྱེད་ལ་འགྲིག་རྟགས་རྒྱག་དགོས་ཀྱི་རེད། དེ་ལ་འགྲིག་རྟགས་རྒྱག་ཚར་ཟིན་ན་དེ་ནས་དེ་ཚོ་ཚང་མ་ད་ག་རང་བཞག་རོགས། དེ་ནས་ཌན་བྱས་པ་ཡིན་ན་དེ་སླེབས་ཚར་རེད། ད་དུ་སླེབས་ཚར་དུས་དེ་ནས་ད་ལྟ་ང་ཚོ་གི་དེ་བརྗོད་ར་ཁོ་རང་ག་ཞིག་ད་ཀི་བོཌ་ཁོ་རང་གི་དེ་རྒྱབ་པ་རྒྱབ་པ་ཡིན་ན་ཐིམ་ལབ་ཀྱི་འདུག་དེ་རྒྱབ་པ་རྒྱབ་ན་སོ་སོ་ཐིམ་ཟེར་ན་ད་རྒྱབ་ལོགས་གང་ཡོང་པ་དེ་རེད། སོ་སོ་ག་རེ་བཞག་ན་བཞག་དེ་འདྲ་ར་བཞག་རོགས། དེ་བཞག་ཚར་བ་ཡིན་ན་དེ་ནས་བར་སྟོང་ལ་ང་ཚོ་ད་ལྟ་དེ་ཡིག་ཏུ་བྱས་པ་བྱས་ན་དེ་འདྲ་དགོས་འདུག་དེ་དགོས་ན་དུ་བྱེད། མ་དགོས་ན་ཨ་ནི་ཕར་ཁ་རྒྱག་གི་འགྲིག་གི་རེད། དེ་ནས་ཨེ་པ་ལའི་བྱེད་ཀྱི་ན། དེ་ནས་ཁོ་རང་བཞག་ཚར་འགྲོ་གི་རེད། ད་དེ་ནས་བཞག་ཚར་བ་ཡིན་ན་དེ་ནས་ད་དཔེར་ན། ད་ང་ཚོ་ཡི་གེ་འདྲ་བོ་ཞིག་བྲིས་པ་ཆ་བཞག་པ་ཡིན་ན། ད་དེ་ནས་ཡི་གེ་རེ་ཞིག་བྲིས་ཆ་བཞག་པ་ཡིན་ན་ད་ལྟ་དེ་ལ་ཨིན་ཇི་ལས་དེ་དོ། དེ་ནས་དེ་ག་ལ་སུ་དེ་ད་ལྟ་ང་ཚོ་སྒྲ་འཛམ་གླིང་རྟགས་ཟེར་བ་ཞིག་ད་དེ་ག་ཅིག་གནས་བཞག་པ་ཡིན་ན་ནི་བོད་ཡིག་ལ་ཡོང་གི་རེད། བོད་ཡིག་ལས་ཚར་ཡང་བསྐྱར་ཅིག་གནས་བཞག་པ་ཡིན་ན་དེ་ནས་དེ་ག་ལ་ད་ལྟ་ང་ཚོ་དེ་ལག་བྲིས་ངོས་འཛིན་ཐུབ་ཡ་དེ་སླེབས་ཀྱི་རེད། ད་དཔེར་ན་དེ་ག་ལ་བྲིས་པ་ཡིན་ན། ད་ཁ་པར་སོ་སོ་ཆེན་པོ་ཞེ་དྲག་མེད་ན་ཡང་དེ་ཡག་པོ་ཞེ་དྲག་ད་ཡོང་གི་མི་འདུག་དཔེར་ན་འདུག་སེ་བྲིས་རོགས། ཀྲ་བྲིས་པ་ཡིན་ན་ཏང་ཀྲང་ཀྲང་འདྲ་བོ་ཆགས་སོང་། དེ་དུ་ཁོ་རང་ཆུའི་བྲིས་སྟངས་འདྲ་བོ་ཆགས་རོགས། ད་དཔེར་ན་བཀྲ་ཤིས་བདེ་ལེགས་འདྲ་བོ་བྲིས་པ་ཡིན་ན། བཀྲ་ཤིས་རོགས། དེ་ནས་ཤ་གི་གུ་ཤི་ས་གི་ཤིས། དེ་ནས་ཚ་གདུང་བྱེད། པ་ད་འདྲ་བོ་འདི་བྲིས། ཚ་གདུང་། བདེ་ལེགས་བྱེད་དུ་བཀྲ་ཤིས་བདེ་ལེགས་ཆགས་སོང་། ཨོ་དེ་འདྲ་འདྲ་བོ་ཞིག་རེད། ད་ཁོ་ལ་ལ་ཞིག་བྲིས་ན་འདྲ་བོ་བལྟས་པ་ཡིན་ན། ད་དེ་ནས་ང་ཚོ་དེ་ག་ལ་ཡོང་དུས་དེ་ག་ལ་སྐབས་འགའ་ཡང་བོད་ཡིག་ཨང་ཀི་བརྗོད་ར་ཨང་གཟུགས་དུ་མ་སླེབས་ཡ་འདྲ་བོ་དེ་འདྲ་ཡོང་གི་རེད། དེ་ག་ལ་དུས་གནས་པ་ཡིན་ན་བོད་ཡིག་ཨང་གཟུགས་མ་སླེབས་ནས་ད་ལྟ་བོད་ཡིག་གི་ཡ་ཡོད་པ་ཡིན་ན་དེ་ག་ལ་གནས་པ་ཡིན་ན་ད་ལྟ་བོད་ཡིག་ཨང་ཀི་དུ་མ་སླེབས་ནས་ད་ལྟ་ད་ཨིན་ཇི་ཨང་ཀི་སླེབས་དུས་དོ། དེ་སླེབས་དུས་དེ་ནས་དེ་ག་ལ་ཅིག་གནས་པ་ཡིན་ན་ད་ལྟ་ཟུར་དེ་དོ། དཔེར་ན་དེ་ག་ལ་འགྲོ་རོགས། དེ་ག་ལ་འགྲོ། དེ་ནས་ཟུར་དེ་ལ་ཅིག་འདུག་དེ་ག་ལ་གནས་པ་ཡིན་ན་ཨ་ནི་གང་དེ་ལ་བོད་ཡིག་ཨང་གཟུགས་ཆ་ཚང་སླེབས་ཀྱི་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ཡིན་ན་ཇོ་བོ་གང་མ་གནང་རོགས་གནང་།